ང་ཚོ་དེ་གཅེས་སེམས་སྤུན་སའི་དྲ་བདག་ཚོགས་གཙོ་མཆོག་དང་། འདི་ན་ཡོད་པའི་ཚོགས་མི་ཚང་མ་ལོ་ལ་དེ་རིང་འདིར་ཁྱུག་ཙམ་བཅར་ཆོག་པ་བྱེད། ད་ལྟ་དྲ་བདག་ཚོགས་གཙོ་མཆོག་དང་རྒྱུན་ལས་སྟངས་འཛིན་པ་རྣམ་པ་ཚང་མ་ལོ་ལ་དགོངས་སེལ་དང་སྦྲགས་བྱས། ད་ལྟ་ངས་དེ་པར་རིས་ཅིག་ཕུལ་བཞག་ཡོད། འདི་དྲ་ལམ་གྱི་ནང་ལ་ད་ལྟ་ཚོགས་པ་གཅིག་ནང་འགྲོ་བསྡད་ཀྱི་འདུག་ད་འདི་སུས་བཟོས་དང་མ་བཟོས་ཤེས་མ་སོང་། ཕྱོགས་གང་ནས་བཟོས་དང་མ་བཟོས། དེ་ན་ནམ་རྒྱུན་ནས་སོ་སོའི་གི་དྲ་རྒྱའི་ནང་ལོགས་ལ་ཅིག་མིའི་གི་པར་སྒང་ལ་རི་མོ་གང་བྱུང་མང་བྱུང་བྲིས། ཨ་ནི་ཡི་གེ་གང་བྱུང་མང་བྱུང་བྲིས། དེ་ཡས་གཞི་མེད་སྐྱོན་བརྗོད། འགྲེལ་བཤད་དེ་འདྲ་མེད་པ་བྱས། པར་རིས་དེ་ཚོའི་རིགས་ལ་སོ་སོ་གི་མཐའ་གཅིག་ཏུ་དགག་པ་ཞུས་བསྡད་ཀྱི་ཡོད། མོས་མཐུན་རྩ་བ་ཉིད་བྱེད་ཀྱི་མེད། དེ་ནི་ད་ལྟ་དེ་པར་རིས་དེ་ཕུལ་དགོས་དོན་དེ་ད་ངས་ག་འདྲ་བྱེད་མ། མི་མང་གི་མཁྱེན་རྟོགས་ཆེད་དུ་གསལ་བཤད་ཞུས་ན་བསམ་སོང་། ད་མི་མང་ཚང་མ་ལོ་ཅིག་དངོས་གནས་དྲང་གནས་སེམས་གཏིང་ནས་ཅིག་ག་རེ་ཞུ་དགོས་རེད། སེམས་འཚབ་དང་། ཨ་ནི་ཅིག་ཁོང་ཁྲོ་ཞུ་དགོས་རེད་བ། དེ་འདྲས་ད་བོད་སྤྱི་པའི་གི་རྩ་དོན་དང་བོད་མིའི་སྒྲིག་འཛུགས་འདི་ལ་ཤ་ཚ་ཡོད་པའི་ཐོག་ནས་ད་སེམས་པས་མ་བཟོད་བྱས། འདིའི་རིགས་དེ་ཚོ་ད་ཁོ་མི་ལ་འཁྲུག་པ་རྒྱག་ན་འགྲིག་གི་མ་རེད་བ། སྡིགས་ར་བསྐུལ་བྱས་ན་འགྲིག་གི་མ་རེད། དེ་ཡིན་དུས་ད་དྲ་རྒྱའི་ནང་ལ་དེ་འདྲས་པར་ཅིག་བཟོས། ཕལ་ཆེར་དེ་འདྲས་བྱས་ནས་བཟོས་མེད་འགྲོ། རྩ་བའི་ཆ་ནས་དེ་ཚོ་ཡག་པོ་མ་རེད། ང་འདི་ལ་རྒྱབ་སྐྱོར་མེད། ད་ཡིན་ན་དེ་ངས་རྣམ་པ་ཚོ་ལ་བཏང་དགོས་ཡས་དེ་མི་མང་གི་དེ་ཚོར་བ་སྟོན་ཡས་ཀྱི་ཆེད་དུ་ཕལ་ཆེར་མེད་འགྲོ་བསམ་གི། དེ་གཅིག་རེད། དེ་ངས་པར་གྱི་གསལ་བཤད་ཅིག་ཡིན། ཡང་རྣམ་པ་ཚོའི་ནང་ལོགས་ནས་པར་དེ་འདྲའི་གི་རིགས་ལ་ཅིག་སྐུར་རྟགས་བརྒྱབ་བཞག་རྒྱུ་དང་དེའི་རིགས་དེ་ཚོ་ལ་དངོས་གནས་ཅིག་འདོད་པ་མེད་མཁན་དང་དགག་བྱ་སྐྱོན་མཁན་དང་དེ་འདྲ་མང་པོ་ཡོད་རེད། དེ་རྣམ་པ་ཚོ་ཐུགས་ཁག་མི་འདུག་དེ་ལ་མོས་མཐུན་ཡོད་ཟེར་ལ་ཞུས་བསྡད་ཀྱི་ཡོད། ད་ད་ལྟ་དེ་ང་ཚོའི་སྤྱི་ཚོགས་དྲ་ལམ་རེད། དྲ་རྒྱའི་གི་དུས་ཚོད་རེད། ད་ད་ལྟ་ཡུ་ཊུབ་དྲ་ཚིགས་ལབ་བྱས་སྐད་ཆ་བཤད་བསྡད་མཁན། སྒེར་གྱི་ཐོག་ནས་སྒེར་གྱི་གནས་ཚུལ་བཤད་མཁན། སྤྱི་པའི་གི་སྒང་ལ་ཨ་ནི་དཔྱད་ཞིབ་བྱེད་བྱས་དགོངས་ཚུལ་གསུང་མཁན། ཆབ་སྲིད་ཀྱི་ཐོག་ལ་རེད། རིག་གཞུང་གི་ཐོག་ལ་རེད། སྐད་ཡིག་གི་ཐོག་ལ་རེད། ད་ཡུ་ཊུབ་དྲ་ཚིགས་དང་ཡུ་ཊུབ་ནང་བཀའ་མོལ་གནང་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཁོ་འཛམ་བུ་གླིང་གི་འགྲོ་སྟངས་རེད། མ་ཆོག་པ་དང་དེ་འདྲ་ཁ་ཁ་ཡོད་མ་རེད། ཡུ་ཊུབ་ཁོ་རང་དྲ་ཚིགས་ཀྱི་ཁྲིམས་དང་སྒྲིག་གཞི་དང་མཐུན་གྱི་ཡོད་པ་ཡིན་ན་འདི་ཁོ་འགྲོ་སྟངས་ཅིག་རེད། དེ་གི་ཐོག་ལ་དམིགས་བསལ་ག་ཞུ་ཡས་མེད། ད་ད་ལྟ་ངས་དེ་བཏང་བཞག་རྒྱུ་དེ་ད་ཨ་ཧ་མོ་མེན་ཊི་ལབ་བྱས། ད་ཡིན་ནའི་དེ་དཔེ་ལྟ་ས་དེ་ད་ལྟ་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་པོཌ་ཀ་སི་བྱས། དེ་འདྲའི་ནང་བཞིན་གྱི་ད་སྐད་ཆ་བཤད་བསྡད་མཁན་དང་ཡུ་ཊུབ་དེ་འདྲས་ཅིག་བེད་སྤྱོད་བཏང་བྱས་སོ་སོ་སྒེར་གྱི་དེ་འདྲའི་སྒོ་ཕྱེ་བྱས། ཨ་ནི་སྡིངས་ཆ་བེད་སྤྱོད་བཏང་བསྡད་མཁན་མང་པོ་འདུག་བ། ད་ང་ཚོའི་མིག་དཔེ་ལྟ་ས་དེ་ཅིག་ཡར་ཐོན་གྱི་རྒྱལ་ཁབ་དང་ད་རྒྱ་གར་ནང་ལོགས་ལ་དཔེ་ལྟ་གི་ཡོད་ན་རེད། དེ་འདྲས་ཀྱི་ཡུ་ཊུབ་ནང་གི་དྲ་ཚིགས་དེ་འདྲ་ཡོད་རེད། ཡུ་ཊུབ་གི། དེ་རེད། ད་བཟང་ཕྱོགས་ནས་དཔེ་ལྟ་དཔེ་བླངས་ཐུབ་ན་ད་ཡག་པོ་འདུག་བ། ཡག་པོ་ཡོད་རེད། དེ་མེད་པ་བྱས་སྡུག་ག་ཚང་མ་དཔེ་ལྟ་བྱས། ལྷག་པར་དུ་ད་ང་ད་ལྟ་དེ་དོ་བདག་དེ་ཨ་ཧ་མོ་མེན་གྱི་དྲ་བདག་དེ་སུ་ཡིན། བདག་པོ་དེ་སུ་ཡིན་དང་མིན་དེ་གི་རྒྱབ་ལྗོངས་དེ་འདྲ་ག་ཤེས་ཀྱི་མེད། ད་ངེད་ཀྱི་ངོ་ཐག་ཆོད་པ་དེ་གང་ཟག་ཁོ་རང་ད་ལྟ་བུ་ཕྲུག་ཁྱིམ་སྡེ་སློབ་གྲྭ་ནས་ཐོན་བསྡད་རྒྱུ་ཅིག་ཤེས་ཡོན་ཆ་ཚང་རག་བྱས་མཐོ་སློབ་འགྲིམས་བྱས། ཨ་ནི་གཞོན་སྐྱེས་དེ་འདྲ་ཅིག་ད་དེ་སྔ་ཡིན་ན་གཞོན་སྐྱེས་རེད། ད་ད་ལྟ་གཞོན་སྐྱེས་ཡིན་དང་མིན་ངས་ཤེས་ཀྱི་མེད། ཁོ་རང་ལོ་ཚད་དེ་ཚོ་ང་ཚོ་ཤེས་ཀྱི་ཡོད་མ་རེད། གཞོན་སྐྱེས་ལབ་དུས་ཁོ་ལོའི་གི་ཚད་གཞི་ཅིག་ཡོད་རེད་བ། འོ་དེ་རེད། དེ་འདྲ་ཡིན་དུས་དོ་བདག་སྒེར་ངས་ངོ་ཤེས་ཀྱི་མེད། ཡིན་ནའི་ངོ་ཐག་ཆོད་པ་དང་ཤེས་པ་དེ་གང་ཟག་དེ་ཉིས་སྟོང་ཕལ་ཆེར་21གི་འོས་བསྡུའི་སྐབས་ལ་སྲིད་སྐྱོང་འོས་མི་བཞེངས་མཁན་ད་ལྟ་སྐལ་རྡོར་ཨོ་དཀར་ཚང་གི་ད་ཀེམ་པེན་མེ་ནེ་ཇར་ལབ་ཀྱི་རེད་བ། དེ་འདྲས་འདྲ་བོ་ཅིག་བྱས་བྱས་མར་མར་སྦག་སྦག་འདྲ་བོ་ཞིག་བཏང་བྱས་ཡར་མར་སྐོར་སྐྱོད་འགྲོ་ནས་ཁྱབ་བསྒྲགས་བཏང་དེ་འདྲས་བྱེད་བསྡད་པ་ཅིག་ངེད་ཀྱི་བརྙན་ཐུང་དེ་འདྲས་ཅིག་མཐོང་ཤག་དེ་དོ་བདག་ཁོ་རང་རེད་ཤག་ཕྲུ་གུ་དེ་གསལ་པོ་ཞེ་པོ་ཅིག་འདུག་ད་དེ་ཁོ་སོ་སོའི་ཐོབ་ཐང་རེད། དེ་ལ་དམིགས་བསལ་ག་ཞུ་ཡས་མེད། ཡིན་ནའི་སོ་སོ་ཤེས་པ་དེ་དེ་རེད། དེ་འདྲས་ཅིག་ལ་རྒྱབ་སྐྱོར་བྱས་ནས་ཁྱབ་བསྒྲགས་བཏང་འགྲོ་བསྡད་མཁན་དང་ཁྱབ་བསྒྲགས་བྱས་ནས་འགྲོ་བསྡད་མཁན་ཅིག་དེ་ཁོ་འོས་བསྡུའི་སྐབས་ལ་ཁོ་ལམ་དང་ལུགས་སྲོལ་ཞིག་རེད། དེ་ལ་དམིགས་བསལ་ག་ཞུ་ཡས་མེད། ཡིན་ནའི་རྒྱབ་ལྗོངས་དེ་འདྲས་ཅིག་མ་གཏོགས་ངས་དམིགས་བསལ་ག་ཤེས་ཀྱི་མེད། སྒེར་ལ་ད་རྒྱུན་ངོ་ཤེས་ཀྱི་མེད་ན་མ་དགའ་བྱེད་དགོས་ཡས་དང་ཡང་དེ་ནག་པོ་བཟོ་ཡས་དང་དེ་འདྲས་ག་མེད། ཡིན་ནའི་ད་ཁོ་རང་གིས་ད་ལྟ་དྲ་ཚིགས་འདི་གི་ཐོག་ནས་ཅིག་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་སྣ་མང་པོ་ཅིག་ལ་བཀའ་འདྲི་ཞུ་དགོས་རེད། ཕྱོགས་གཅིག་ནས་གནས་ཚུལ་ རྒྱབ་ལྗོངས་ཤེས་ཡ་དང་བྱས་བྱས་ཁོ་འགྲོ་སྟངས་ཅིག་རེད་ལ་ཡག་པོ་རེད། ཕྱོགས་གཞན་གཅིག་ནས་ད་དེ་སྐྱོན་ཆ་གཉིས་ཆ་འདུག་ཕན་ཡོན་དང་གནོད་པ་གཉིས་ཆ། ཨིན་ཇི་ནང་ལ་cons དང་pros ལབ་རེད་བ། cons དང་pro རེད། དགེ་དང་སྐྱོན་གཉིས་ཆ་ལོ་ཡོད་རེད། སྐྱོན་དེ་ཧ་ལམ་ཧ་ལམ་ད་ལྟ་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ཆུང་ཆུང་འདིའི་ནང་ལ་ཅིག་མི་མང་གི་ནང་ལོགས་ལ་འཁྲུག་གཞི་ཡོང་ཡ་དང་སྣང་བ་རྣམ་རྟོག་ཡོང་ཡ། ལྷག་པར་དུ་དཀྲོག་གཏམ་སྤེལ་ས་གི་སྡིངས་ཆ་དང་དངོས་ཡོད་གནས་ཚུལ་འཁྱོག་བཤད་བྱེད་ས་གི་སྡིངས་ཆ་དང་ལག་ཆ་ཅིག་ཆགས་སོང་ན་ད་དེ་ཞེ་དྲག་ཐབས་སྐྱོ་བོ་རེད་བསམ་གི། ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ། ད་ངས་དེ་འདྲས་ཁོ་རང་གི་ད་ལྟ་བཅར་འདྲི་དང་ལེན་བྱེད་སྐྱོ་འདི་ནང་ལ་ངས་ཞིབ་ཕྲ་དེ་འདྲ་ང་ཞེ་པོ་ཅིག་ཉན་གི་མེད། དེ་ཚོ་རིང་པོ་འདུག་ལ་ཉན་ཡ་གི་དུས་ཚོད་མི་འདུག་ཨ་ནི་ཞེ་དྲག་ཉན་གི་མེད། ད་ཅིག་ལམ་ཙམ་ལམ་ཙམ་ཏེས་ཏེས་ཏེས་ཁྱུག་ཁྱུག་ཟེར་འདུག་བ་ནས་ངོ་ཤེས་པ་མང་པོ་ཅིག་གིས་འགྲེལ་བཤད་བརྒྱབ་ཡོང་གི་འདུག་ཨ་ནི་ནང་དོན་ཏེས་ཏེས་ཅིག་ད་ག་ལ་གང་འཚམ་ཅིག་བཅར་འདྲི་དང་ལེན་བྱེད་སའི་མི་དེ་དང་དེའི་གི་ཁོ་རང་གི་ཅིག་བཅར་འདྲི་དང་ལེན་སུ་ལ་བྱེད་ཡོད་ན་དེའི་གི་འགོ་བརྗོད་ཡི་གེ་བྲིས་སྟངས་མར་ལྟ་ཡོང་དུས་ད་འདི་ཁ་ཕྱོགས་ག་འདྲས་ཅིག་ལ་འགྲོ་གི་ཡོད་མེད། འགྲེལ་བཤད་ག་འདྲས་ཞིག་རྒྱབ་ཀྱི་ཡོད་མེད་ཚོད་དཔག་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་འདུག་འོ་དེ་འདྲ་ཡིན་དུས་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་དང་མ་མཐུན་པ་འཁྱོག་བཤད་བྱེད་ས་གི་སྡིངས་ཆ་འདྲ་བོ་ཞིག་ངས་དེ་འདྲ་ཞིག་མཐོང་སོང་། འདི་ད་ཕན་པ་ལས་གནོད་ཆེ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་དཀྲོག་གཏམ་སྤེལ་ས། ཨ་ནི་གང་ཟག་མང་པོ་ཅིག་ལ་དཀྲོག་གཏམ་སྤེལ་དགོས་ཡ་དང་འཁྱོག་བཤད་བྱེད་ཡ། ལོ་རྒྱུས་ལ་ཨ་ནི་འཁྱོག་བཤད་བྱེད་བྱས། དེ་འདྲས་བཤད་ས་གི་སྡིངས་ཆ་དེ་ད་ད་ལྟ་VOA RFA དངོས་གནས་གསར་འགྱུར་བརྒྱུད་ལམ་ཚད་དང་ལྡན་པ། ཁྲིམས་དང་སྒྲིག་གཞི་གི་བར་ནས་རྒྱལ་ཁབ་ཀྱི་ཨ་ནི་ཅིག་རོགས་དངུལ་གྱི་བར་ནས་རོགས་པ་བྱེད་བྱས་ཁྲིམས་དང་སྒྲིག་གཞི་ཡོད་བསྡད་རྒྱུ་གི་གསར་འགྱུར་བརྒྱུད་ལམ་གྱི་གང་བྱུང་མང་བྱུང་བྱེད་ཆོག་གི་ཡོད་མ་རེད། ཁོ་རང་དབང་ཅན་ག་ཡི་མ་རེད། ཁོ་རྒྱལ་ཁབ་ཅིག་གི་སྒྲིག་འཛུགས་དང་དེའི་གི་ཁྲིམས་དང་སྒྲིག་གཞི་གི་བར་ནས་བཙུགས་བཞག་རྒྱུ་གི་གསར་འགྱུར་བརྒྱུད་ལམ་ཅིག་རེད་བ། RFA ཡིན་ནའི་Radio Free Asia ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་། ཨ་རིའི་རླུང་འཕྲིན་ཁང་ད་ལྟ་VOA དེ་ཚོ་ཚང་མ་ལོ་གི་འགྲོ་གྲོན་དང་དངུལ་རྩིས་དེ་ཚོ་ཚང་མ་ལོ་ཨ་རིའི་གཞུང་ནས་གནང་གི་ཡོད་རེད། དེ་ནང་བཞིན་VOT Voice of Tibet ཡིན་པ་ཡིན་ནའི་ནོར་ཝེ་གཞུང་གིས་ད་གང་ལྟར་གཞུང་འབྲེལ་མ་ཡིན་པའི་གི་ཐོག་ནས་ཡིན་ནའི་རེད། ཐད་ཀར་ནོར་ཝེ་གཞུང་གིས་ཨ་ནི་ཅིག་དངུལ་རྩིས་ཀྱི་ཐོག་ལ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་ན་གང་ལྟར་ཁྲིམས་དང་སྒྲིག་གཞི་བར་ནས་འགན་ཡོད་བསྡད་རྒྱུ་གི་གསར་འགྱུར་བརྒྱུད་ལམ་ཆགས་ཡོད་རེད། འདི་ཚོ་ཡིན་པ་ཡིན་ན་སྤྱི་ཚོགས་ལ་ཕན་པ་དང་འཁྲུག་གཞི་ཡོང་ཡ། ལྷག་པར་དུ་དངོས་ཡོད་གནས་ཚུལ་དང་མ་མཐུན་པའི་འཁྱོག་བཤད་བྱེད་མཁན་འདི་རིགས་དེ་ཚོ་ལ་སྡིངས་ཆ་སྤྲད་ས་གི་ལམ་ཁ་ཡོད་མ་རེད། འདི་སྤྲད་སོང་ན་སོ་སོའི་ལས་ཀ་ཤོར་འགྲོ་གི་རེད་རེད་བ། དངོས་གནས་དྲང་གནས་འདི་ལ་ང་ཚོས་ཡིན་ན་ཞུ་གཏུག་དེ་འདྲ་བྱེད་སོང་ན་ཀམ་པི་ལེན་དེ་འདྲ་བྱེད་སོང་ན་ལས་ཀ་ཤོར་ཡ་གི་འདི་རེད། དེ་ཡིན་དུས་སྤྱི་ཚོགས་ནང་ལོགས་ལ་ཅིག་བདེན་པ་མ་ཡིན་པའི་དེ་འདྲ་ཁྱབ་བསྒྲགས་བཏང་ཡ་དང་འཁྱོག་བཤད་བྱེད་མཁན་གང་ཟག་དེ་འདྲ་ལ་སྡིངས་ཆ་སྤྲད་བྱས་སྤྱི་ཚོགས་ནང་ལ་དུམ་བུ་འགྲོ་ཡ། སྤྱི་ཚོགས་ལྷིང་འཇགས་མེད་པ་བཟོ་ཡ་རེད་བ། མི་རིགས་ཀྱི་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་གཅིག་གི་འཁོན་འཛིན་བཟོ་ཡ། ཆོས་ལུགས་ནང་ལོགས་ལ་འགལ་ཟླ་བཟོ་ཡ། འདིའི་རིགས་འདི་ཚོ་ད་ལྟ་གསར་འགྱུར་བརྒྱུད་ལམ་ཚད་དང་ལྡན་པ་འདི་ཚོས་འདི་གནང་གི་མ་རེད། གཞན་ད་ལྟ་ང་ཚོའི་ཡུ་ཊུབ་པར་འདི་ཚོ་ནང་བཞིན་བྱས་ག་བ་ག་ས་ལ་བཅར་འདྲི་དང་ལེན་བྱེད་འགྲོ་ཤག་འགྲིག་གི་འདུག་ཁོ་བྱེད་མ་ཐུབ་པ་ཡོད་མ་རེད་བ། ཁྲིམས་མེད་ལུགས་མེད་བྱས་ཤག་འགྲིག་གི་རེད་བ། ད་ད་ལྟ་ངས་སྒང་ལ་བཏང་བཞག་རྒྱུ་གི་ཨ་ཧ་མོ་མེན་གྱི་ལས་ཀ་བྱེད་སྟངས་འདི་ཚོ་ཚང་མ་ལ་ཁྲིམས་མེད་ལུགས་མེད་རེད། ཁོ་མི་གཅིག་གི་རེད། ཁོ་རང་ལ་དགོས་ཡས་དེ་མི་ལྟ་མཁན་དགོས་ཀྱི་རེད། ཨ་ནི་ཡུ་ཊུབ་ནས་དངུལ་དེ་བབས་དགོས་ཀྱི་རེད། ད་དོན་དག་རྡོག་རྡོག་དེ་རེད། ད་དམིགས་ཡུལ་ཁོ་རང་ལས་ཀ་ཕྱིའི་རྒྱལ་ཁབ་སླེབས་བསྡད་པ་རེད་དེ་ལས་ཀ་མ་བྱེད་པ་བྱས་གྲོད་ཁོག་དེ་འདི་སྒང་ལ་བཙོང་། དེ་ནང་ནས་དངོས་གནས་དྲང་གནས་ཀྱི་ཅིག་ད་དཔེ་ཁོ་རང་རྫབ་དོང་གང་ཚ་ཡར་སྔོག་བྱས་སྤྱི་ཚོགས་ནང་ལོགས་ལ་དཔེ་ཁོ་རང་ཨ་ནི་སྐད་ཆ་བཤད་ས་མེད་རྒྱུ་སྡིངས་ཆ་མེད་བསྡད་རྒྱུ་དེ་འདྲ་ལ་སྡིངས་ཆ་སྤྲད་བྱས་བཟོས་ནས་རེད་བ། དངོས་གནས་དྲང་གནས་ཀྱི་དམངས་གཙོའི་སྒང་ལ་ཡིན་ནའི་རེད། སོ་སོ་འགྲོ་བ་མིའི་གི་ཐོབ་ཐང་སྒང་ལ་ཡིན་ནའི་རེད། བུད་མེད་ལ་གཉའ་གཉའ་ཤོ་ཤོ་བྱེད་བྱས་དངོས་གནས་དྲང་གནས་ཀྱི་མི་སྐྱོ་བོ་དེ་འདྲས་ཨ་ནི་སྐད་ཆ་བཤད་ས་མེད་ནས་འདིའི་གི་དངོས་གནས་སྐད་ཆ་བཤད་ས་སྡིངས་ཆ་དེ་འདྲས་བཟོ་དགོས་ན་གནས་སྟངས་གཅིག་རེད། དེ་མ་རེད་དོ་བ། ལོ་རྒྱུས་མང་པོ་ཅིག་ལ་འཁྱོག་བཤད་བྱེད་ཡས་ཀྱི་མི་སྣ་དེ་འདྲས་ལ་དཔེ་ད་དངོས་གནས་དྲང་གནས་སྤྱི་ཚོགས་ནང་ལ་ནག་པོ་ནག་རྐྱང་ཆགས་ཚར་རྒྱུ། ངས་དཔེ་མཚོན་ཙམ་ཞུ་བ་ཡིན་ན་བོད་མི་མང་སྤྱི་འཐུས་སྐབས་16པའི་གི་ཚོགས་གཙོ་ཟུར་པ་ད་པད་མ་འབྱུང་གནས་ལ་སྡིངས་ཆ་ག་འདྲས་སྤྲད་སོང་། པད་མ་འབྱུང་གནས་འདྲ་བོ་ཅིག་ཡིན་པ་ཡིན་ན་གཞན་དག་གི་སྡིངས་ཆ་ལ་རག་ས་ག་ཡོད་མ་རེད། བཤད་ས་ག་ཡོད་མ་རེད། ཧ་ལས་ན་ད་ལྟ་བོད་ཀྱི་བང་ཆེན་ལ་ང་འདི་ཚོ་གི་དྲི་བ་དྲི་གི་ཡོད་ཀྱི་རེད། བང་ཆེན་བྱེད་སྟངས་འདི་ད་ག་རང་རེད་བ། ད་ལྟ་བོད་ཀྱི་བང་ཆེན་Tibet Express ཟེར་ན་ཞིག་ལབ་ཀྱི་འདུག་བ། དེ་ང་ཚོ་མི་མང་གིས་ཤེས་དགོས་རེད་ད། བད་ཁོ་རང་རྒྱ་ནག་གི་དངོས་གནས་དྲང་གནས་ཀྱི་ད་པྲོ་པ་གན་ཌ་ལབ་ཀྱི་འདུག་བ། འདི་ནང་བཞིན་བྱས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འཁྱོག་བཤད་བྱེད་མཁན། དཀྲོག་གཏམ་སྤེལ་མཁན་རེད་བ། འདི་འདྲས་ཀྱི་ད་གསར་ཁང་ཅིག་ཆགས་བསྡད་འདུག་བ། བང་ཆེན། བང་ཆེན་དམིགས་ཡུལ་ད་ག་རང་རེད་བ། སྤྱི་ཚོགས་ནང་དཀྲོག་གཏམ་སྤེལ། ང་འདྲ་བོ་ཅིག་ན་གསར་འགྱུར་བརྒྱུད་ལམ་དེ་འདྲས་ལ་ སོ་སོ་སྒེར་ལ་ཁེ་ཕན་སོ་སོ་ལ་སྡིངས་ཆ་རག་གི་འདུག་བསམ་ནས་ངས་བཅར་འདྲི་དང་ལེན་མི་ཚེ་ནང་ལ་ངས་སྤྲད་ཀྱི་མ་རེད། དེ་དམ་བཅའ་གསལ་པོ་ཞེ་པོ་ཅིག་རེད། སྐད་ཆ་བཤད་ཀྱི་མ་རེད་དེ་འདྲས་ལ། དེ་འདྲས་དཀོན་པོ་ཡོད་མ་རེད་པ། སོ་སོ་ཐད་གཏོང་འགྲོ་བྱས་སྡིངས་ཆ་ག་རེ་ཡིན་ནའི་སྐད་ཆ་བཤད་ཡ་གི་སྡིངས་ཆ་ཡོད་རེད་པ། བཤད་ས་གི་སྡིངས་ཆ། གསར་འགྱུར་བརྒྱུད་ལམ་ཚད་དང་ལྡན་པ་དེ་ཚོ་ལ་བཤད་ན་འགྲིག་གི་རེད་པ། དེ་འདྲས་མ་རེད་པ། དེ་འདྲས་བྱས་བྱས་ད་གང་ལྟར་པད་མ་འབྱུང་གནས་དེ་ཚོ་ལ་གསར་འགྱུར་བརྒྱུད་ལམ་གྱི་ནང་ལོགས་ནས་དེ་འདྲས་བང་ཆེན་འདྲ་བོ་འདྲ་དང་ད་ལྟ་ཡུ་ཊུབ་པར་དེ་འདྲས་སོ་སོ་སྒེར་གྱི་རང་དབང་ཡོད་རྒྱུ་བེད་ཁོ་རང་སུ་གཅིག་ལ་བསྟུན་མ་དགོས་པའི་ཐོག་ནས་ཁྲིམས་དང་སྒྲིག་གཞི་བརྩི་མ་དགོས་མཁན། དེ་འདྲའི་གང་ཟག་དེ་འདྲའི་སྡིངས་ཆ་སྤྲད་ན་སྤྲད་རེད་མ་གཏོགས་གཞན་སྤྲད་མཁན་ཡོད་མ་རེད་པ། དེ་འདྲའི་སྤྲད་སོང་བ། སྡིངས་ཆ་སྤྲད་བྱས་སྐད་ཆ་ད་ག་ཚོད་བཤད་ཡས་ཀྱི་གོ་སྐབས་བཟོས་སོང་། འཁྱོག་བཤད་ག་ཚོད་བྱེད་ཀྱི་འདུག་པད་མ་འབྱུང་གནས་ཀྱིས་ཁོ་རང་འདི་ནང་ལ་སྐད་ཆ་བཤད་བྱས་ག་རེ་ག་རེ་བཤད་སོང་། དངོས་ཡོད་གནས་ཚུལ་དང་མ་མཐུན་པ། མི་ནག་པོ་ནག་རྐྱང་ཆགས་ཚར་རྒྱུ་ཞིག་ཚོགས་གཙོ་བྱེད་པའི་སྐབས་ལ་དངོས་གནས་དྲང་གནས་ཁྲིམས་ཁང་འདི་གཏོར་ནས་ད་འགྲོ་ཤར། ད་འདི་མིན་ལབ་ས་ག་བསྡད་ཡོད་མ་རེད། དེ་ལོ་རྒྱུས་ནང་བསྡད་ཀྱི་རེད་པ། དེ་མི་ཐོག་ནས་མི་ཐོག་ལོ་རྒྱུས་ནང་ལ་འཁོད་བསྡད་ཀྱི་རེད་པ། བཙན་བྱོལ་ནང་བྱུང་མ་མྱོང་བའི་གི་ད་ཁྲིམས་ཁང་དངོས་གནས་དྲང་གནས་ཁྲིམས་དཔོན་གསུམ་དེ་སྡེབ་གཅིག་ལ་ཁོ་རང་ཚོགས་གཙོ་ཡིན་པའི་སྐབས་ལ་གྲོས་ཚོགས་ལམ་ཁ་ནོར་འཁྱོག་ལ་ཁྲིད། འགྲེལ་བཤད་ལོག་བཤད་བརྒྱབ་ནས་ཕྱིན་རེད་པ། བཅའ་ཁྲིམས་ལ་འགྲེལ་ལོག་བརྒྱབ་ནས་ཕྱིན་བཞག་རེད་པ། དེ་འདྲའི་མི་གཅིག་ལ་ད་དེ་སྡིངས་ཆ་སྤྲད་དུས། ད་ད་ལྟ་གང་ཟག་འདི་གི་རེད་པ། ཡུ་ཊུབ་པར་རྒྱབ་ལྗོངས་གནས་སྟངས་ག་རེ་ཆགས་ས། དངོས་གནས་དྲང་གནས་འགན་འཁྱེར་བའི་ཐོག་ནས་རེད་པ། ཤེས་ཡོན་རག་བོད་ཕྲུག་ཁྱིམ་སྡེ་གི་བར་ནས་བཙན་བྱོལ་ནང་སླེབས་ནས་ཤེས་ཡོན་རག་ད་ཤེས་ཡོན་རག་པའི་གི་གནས་སྟངས་ད་དེ་འདྲའི་ཅིག་གི་ལག་ཆ་ཆགས་འགྲོ་གི་སྤྱི་ཚོགས་ནང་ལོགས་ལ། ཧ་ལས་པའི་སེམས་པ་སྐྱོ་བོ་རེད་པ་དེ། དེ་དངོས་གནས་དྲང་གནས་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་ཐེངས་གཅིག་ས་རཱ་ཕ་གིའི་སློབ་གྲྭ་ལ་བཀའ་མོལ་གནང་བའི་སྐབས་ལ་གསུངས་སོང་། མི་དེ་ཚོ་དངོས་གནས་དཔྲལ་ཀོག་ལ་ལྟ་ནས་ཧ་གོ་གི་ཡོད་ན་སློབ་སྦྱོང་སྤྲད་ཡས་དེ་འདྲ་མ་རེད་པ། ཁྱོན་ནས་དེ་འདྲའི་གི་ལམ་ཁ་སྒང་ལ་བེད་སྤྱོད་འགྲོ། ད་འདི་ནང་བཞིན་ཁོ་རང་ནང་བཞིན་གྱི་ང་ཚོ་གཞོན་སྐྱེས་མང་པོ་འདུག་པ། ཆབ་སྲིད་ཀྱི་ལག་ཆ་རང་ཆགས་བྱས། ད་བང་ཆེན་གྱི་མི་དྲུག་གི་འདུག་སྤྱི་ཚོགས་ནང་ལོགས་ནས་ལག་ཆ་སུ་སུ་བྱེད་ཐུབ་ས་རེད། སུ་སུ་བེད་སྤྱོད་བཏང་ཐུབ་ས་རེད་བསམ་ན། ཨ་ནི་སྒྱུ་རྩལ་བ་རེད་ལབ། དགོད་བྲོའི་གཏམ་གླེང་བྱེད་མཁན་དེ་འདྲ་རེད་ལབ་བྱས་ཡག་ག་བྱེད་ཀྱི་ཡོད་མ་རེད། དེ་ཚོར་ཆེ་མཐོང་བྱས་ནས་བྱེད་ཀྱི་ཡོད་མ་རེད། དེ་བེད་སྤྱོད་ཅིག་བཏང་ཡས་ཀྱི་ཆེད་དུ་ལ་ཁོ་རང་ཚོ་གི་ཁྱུག་གི་ནང་ལོགས་ལ་ཚུར་ཞགས་པ་ནང་ཚུད་ཡས་ཀྱི་དོན་དག་ལ། ཚུར་ཏག་ཏག་བསྡད་ཡས་ཀྱི་དོན་དག་ལ་ཁོ་རང་ཚོ་ལ་དགོས་ཡས་ཀྱི་ལས་ཀ་དེ་བྱེད་ཀྱི་ཡོད་པ་སོང་ཙང་། ད་དེ་ཚོ་ལ་ཆེ་མཐོང་བྱེད་བྱས། ཨ་ནི་སྒྱུ་རྩལ་བ་རེད། སྒྱུ་རྩལ་བ་རེད་ལབ་བྱས་སྡིངས་ཆ་སྤྲད་ནས། ཨ་ནི་ཅིག་ཆེ་མཐོང་འདྲ་བོ་སྤྲད་ཡས་ཀྱི་དམིགས་ཡུལ་དེ་རེད་པ། དེ་ང་ཚོའི་མི་མང་གིས་ཤེས་པ་བྱེད་དགོས་འདུག་ད་གང་ཟག་སུ་ཡིན་པ་ཡིན་ནའི་ཚང་མ་ལོག་གི། ད་ད་ལྟ་འདི་གི་དྲ་ཚིགས་འདིའི་ནང་ལོགས་ལ་བཅར་འདྲི་དང་ལེན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ལ་བྱས་བཞག་རྒྱུ་འདི་སྐད་ཆ་མར་ཉན་དང་རེད་པ། ད་ག་རེ་བཤད་ཀྱི་འདུག་ཁོ་རང་གིས། ད་ཡར་རྒྱས་ཟེར་འགྱུར་བ་ཟེར་ག་ཐེབས་མི་འདུག་པ། དངོས་གནས་དྲང་གནས་ཀྱི་ཁོ་རང་ལོ་10་སྲིད་སྐྱོང་བྱེད་པའི་སྐབས་ལ་ཁ་མཆུ་ཨང་20་ཤོར་རེད། མཐའ་མ་དེ་ལ་བཀའ་ཤག་སྐབས་15་པའི་གི་མཇུག་བསྡོམས་ཀྱི་སྐབས་ལ་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་ལ་དམངས་གཙོ་ཀ་བ་གཅིག་ཡོད་མ་རེད། གཏོར་ཚར་རེད། དེ་ཁོ་རང་བཀའ་ཤག་སྐབས་15་པ་སྒང་ལ་གཏོར་རྒྱུ་རེད་པ། ད་དེ་ཁོ་རང་གྲོས་ཚོགས་ནང་ཡོད་བཞིན་པའི་སྒང་ལ་གཏོར་སོང་བ། དེ་དངོས་གནས་འགན་འཁྱེར་མཁན་ཅིག་ཡིན་པ་ན་གྲོས་ཚོགས་ནང་ལ་དེ་དུས་ཡར་སྲིད་སྐྱོང་ཡར་བཞེངས་བྱས་དེ་འདྲ་བྱེད་པ་ན་ཏག་ཏག་བསྡད་ཀྱི་མ་རེད། རྗེས་མ་དམ་བཅའ་ག་པར་ཕུལ་གྱི་ཡིན་པས། རྒྱལ་བ་རིན་པོ་ཆེ་ཞལ་བཞུགས་བསྡད་ཡོད་རེད། སུས་འགན་འཁྱེར་གྱི་རེད། ངས་དེ་འགན་ལེན་བཟོད་ས་མ་རེད། ཁྱེད་ཚོ་དེ་འདྲས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་གྲོས་ཆོད་བཞག་ག་ཕྱིན་པ་ཡིན་ན་པི་ཨེ་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་འདི་བྱས་པ་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་མ་རེད་ཟེར་ལབ་ནས། དེ་དུས་བཀག་ན་བཀག་ཡས་ཀྱི་ནུས་པ་དང་ཁོ་རང་ལ་ཐོབ་ཐང་ཆ་ཚང་ཞིག་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་ཡར་བཞེངས་བྱས་ལས་རིམ་རྣམ་གཞག་སྟོན་ཡས་ཀྱི་ཐོབ་ཐང་ཆ་ཚང་ཡོད་རེད་པ། རྒྱུན་གནང་མ་སོང་བ། དེ་ཚང་མ་ལོ་ཁ་མཐུན་བྱས་ནས་གཏོར་རྒྱུ་རེད་པ་གང་ཚང་། ད་ད་ལྟ་འདི་ནང་ལོགས་ངས་རྩིས་སྤྲོད་བྱས་ནས་ཕྱིན། གྲ་སྒྲིག་ཚང་མ་བྱས་ཡིན་ཟེར་ལབ་ནས་རྩིས་སྤྲོད་རྩིས་ལེན་གནང་བའི་སྐབས་ལ་གནས་སྟངས་ག་འདྲས་ཅིག་ཆགས་སོང་། རྒྱལ་བ་རིན་པོ་ཆེ་དྲ་རྒྱའི་གི་ཐོག་ནས་དངོས་གནས་དྲང་གནས་དམ་འབུལ་སྐབས་ལ་ཕེབས་རེད་དེ། དམངས་གཙོ་ཀ་བ་གསུམ་མེད་པ། ཀ་བ་གཅིག་མ་ཞིག་མི་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་ཆ། འཕོ་འགྱུར་བཏང་ཚར་རེད། འདིའི་གི་སྒང་ལ་ཁྱོད་ལ་དགོས་ན་གཡག་ལ་ངན་ན་ཞེས་བྱས་བྱས། སྤྱི་འཐུས་ཚོགས་གཙོ་ཕྱིན་ཚར་རེད། ཁུངས་མ་འཁྱོལ་བྱས། ཚོགས་གཞོན་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རྒྱུན་ལས་ཀྱི་གནོན་ཤུགས་ཀྱི་འོག་ནས་ཆོས་བརྒྱུད་སྤྱི་འཐུས་འདི་གས་འདི་དང་། མདོ་སྟོད་སྤྱི་འཐུས་ཁག་ཅིག་གི་རྒྱུན་ལས་ནང་ལ་ཡོད་བསྡད་པའི་འདི་གས་ཀྱི་གནོན་ཤུགས་ཀྱི་འོག་ནས་ཁོ་རང་ཡང་དེ་གདོང་པ་བསྟན་ཐུབ་མ་སོང་། དམ་འབུལ་ལ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། རེད་བ། རྒྱལ་བ་རིན་པོ་ཆེ་དྲ་ཐོག་ནས་ཕེབས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་རེད། དམ་འབུལ་སྐབས་ལ་ཁོ་རང་སླེབས་ཐུབ་མ་སོང་བ། ཡང་རྩ་དགོངས་ཞུས་ནས་ཕྱིན་ཡོད་མ་རེད། ཚོགས་གཞོན་གྱི་མིང་འཁྱེར་བསྡད་ཡོད་རེད། གནས་སྟངས་དེ་འདྲའི་ཅིག་ལ་ཕྱིན་རེད་དེ། ད་ད་ལྟ་འདི་ནང་ལ་ཧམ་པ་པད་ཁོ་རང་ཡ་ཡུལ་དེ་འདྲ་བཤད་ཀྱི་འདུག་བ། ཧམ་བཤད་རང་བྱེད་ཀྱི་འདུག་བ། ཆ་ཚང་གྲ་སྒྲིག་བྱས་བཞག་ཡོད། ཁོ་རང་རྩིས་སྤྲོད་རྩིས་ལེན་ཚར་ཚར་ནས་འདི་གི་ཉིན་མོའི་རྗེས་ལ། ལྡི་ལི་ལ་མར་ཐོན་འགྲོ་ཡས་ཀྱི་ཊི་ཀེ་ཊི་ཚང་མ་བཏོག་ཚར་འདུག་བ། ག་འདྲས་བྱས་ནས་ཕྱིན་སོང་། སློབ་དཔོན་ཟམ་གདོང་རིན་པོ་ཆེས་རྩིས་སྤྲོད་གནང་བའི་སྐབས་ལ་ཁོ་རང་ལ་ཆ་ཚང་གྲ་སྒྲིག་གནང་ཤག་འདི་ནང་བཞིན་བྱས་ངས་གྲ་སྒྲིག་བྱས། འདི་རྩིས་སྤྲོད་རྩིས་ལེན་འདི་ཁྱུར་འགྲོ་མཁན་དང་གསར་པ་ཡར་ཕེབས་མཁན་གྱི་བར་དུ་ལ་ཡིག་ཆ་གྲ་སྒྲིག་གནང་ཡ། རྩིས་སྤྲོད་རྩིས་ལེན་གྱི་ཡིག་ཆ་ཚང་མ་ལོ། མཛད་སྒོ་གྲ་སྒྲིག་གནང་ཡ་འདི་ཁྱུར་འགྲོ་མཁན་འདི་གི་ལས་འགན་རེད། འདོད་ན་མ་འདོད་ན་མ་བྱེད་ཀ་མེད་རེད་བ། འདི་ཡར་དྲན་བྱེད་རྒྱུ་ག་ཡེ་མ་རེད་བ། ཡིན་ནའི་ཁྲིམས་ཁང་ག་པར་ཡོད་རེད། ཁྲིམས་དཔོན་གསུམ་ཆ་བཏོན་ས་རེད། བོད་མི་མང་སྤྱི་འཐུས་ག་པར་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་དམ་འབུལ་དྲ་རྒྱ་གི་ཐོག་གནང་དུས་སེམས་པ་སྐྱོ་ཡ་ཁོ་རང་ཐུགས་ཕམ་ག་ཚོད་ཙམ་ཆགས་ཡོད་རེད། ད་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་རེད་བ། ཐུགས་ག་ཚོད་ཙམ་ཕམ་ཡོད་རེད། དེ་རེད། དེ་ཡིན་དེ་དུས་ད་ལྟའི་ཁོ་རང་གིས་ངེད་ཅག་གི་བཅར་འདྲི་དང་ལེན་བྱེད་བཞག་རྒྱུ་དེ་རྩ་བའི་ཆ་ནས་དེ་བཅར་འདྲི་དང་ལེན་རྙིང་པ་རེད་ཤག་འཆར་གཞི་དང་ཁ་མཐུན་བྱས་ནས་བཅར་འདྲི་དང་ལེན་བྱས་སྟོན་པའི་དུས་ཚོད་དེ་ག་དུས་བཏོན་སོང་། ད་ད་ལྟ་བཏོན་སོང་། གོ་དོན་དང་ཚང་མ་ཚར་ཚར་ནས། བཅར་འདྲི་དང་ལེན་འདི་ཁེ་ན་ཌ་ལ་ཁོ་རང་ཕ་གིར་ཕེབས་པའི་སྐབས་ལ། བློ་བཟང་སེང་གེ་ཕ་གིར་ཕེབས་པའི་སྐབས་ལ་བཅར་འདྲི་དང་ལེན་བྱེད་རྒྱུ་ཞིག་རེད་ཤག་དེ་རི་ཀོར་ཌིང་བཞག་ནས་བཏང་ཡས་དེ་ད་ལྟ་བཏང་སོང་བ། ད་དེ་ནང་དོན་དངོས་ཡོད་གནས་ཚུལ་དང་མ་མཐུན་པ་གཅིག་དེ་གོ་དོན་ལ་ཁོ་རང་མགྲོན་ཤོག་སླེབས་མ་སོང་། ག་འདྲས་སེ་འགྲོ་དགོས་རེད་ཟེར་ལོ། བོད་པ་དངོས་གནས་དྲང་གནས་རྩམ་ཟན་ཅིག་ཡིན་པ་ཡིན་ན། སྲིད་ཟུར་ཡིན་ན་རེད། བཀའ་བློན་ཁྲི་པ་ཟུར་པ་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་ཟུར་པ་ཡིན་ན་རེད། བཀའ་ཟུར་ཡིན་ན་རེད། སྤྱི་ཟུར་ཡིན་ན་རེད། དྲུང་ཆེ་ཟུར་པ་ཡིན་ན་རེད། བོད་པ་སུ་གཅིག་ལ་སྐྱབས་མགོན་རིན་པོ་ཆེའི་དགུ་སྟོན་སྲུང་བརྩི་བྱེད་ཡས་ལ་མགྲོན་ཤོག་བཏང་བའི་གི་ལམ་དང་ལུགས་སྲོལ་ཡོད་མ་རེད་ཟེར་ལ་འདི་ཞུ་ཡ་ཡིན་རེད་བ། བོད་མི་ཅིག་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་བོད་པ་ཚང་མ་ལོག་གི་ལོ་འདི་ཁོ་རང་བཀའ་ཤག་སྐབས་16་པའི་གི་བྱམས་བརྩེ་ལོ་སྲུང་བརྩི་ཞུ་དགོས་རེད། གལ་ཆེན་དུས་ཆེན་ཞེ་པོ་ཅིག་བརྩིས་གནང་རེད་ད་ལོའི་ལོ་འདི་རེད་བ། བོད་མི་རྩམ་ཟན་ཅིག་དང་སྐྱབས་མགོན་རིན་པོ་ཆེ་ལ་མཐའ་གཅིག་ཏུ་དངོས་གནས་དྲང་གནས་ཀྱི་ཅིག་གུས་བརྩི་དང་དམ་ཚིག་གཙང་མ་བྱས། དངོས་གནས་དྲང་གནས་ཀྱི་ཅིག་དད་པ་ཅིག་ཡོད་པ་ཡིན་ན། སོ་སོ་བཅར་དགོས་རེད་བ། དེ་མགྲོན་ཤོག་ག་འདྲས་བཏང་དགོས་རེད། ད་རིང་གི་དགུ་སྟོན་གྱི་མཛད་སྒོ་འདི་ལ་མགྲོན་ཤོག་ཚང་མ་ལོ་ཕྱིའི་མི་ལ། ཆབ་སྲིད་མི་སྣ། ཨ་རི་གི་སྐུ་མགྲོན་རེད། རྒྱལ་ཁབ་ཁག་གི་ཆབ་སྲིད་མི་སྣ་རེད། དེ་ཚོ་ལ་མ་གཏོགས་ཅིག་གི་བོད་མི་སུ་གཅིག་ལ་མགྲོན་ཤོག་ཡོད་མ་རེད་དེ། རེད་བ། བོད་པས་བོད་པ་ལ་མགྲོན་ཤོག་ག་ཅིག་བཏང་དགོས་རེད། རྒྱལ་བ་རིན་པོ་ཆེ་གི་དགུ་སྟོན་སྲུང་བརྩི་ཞུ་ཡ་ལ་སོ་སོའི་མ་སྐུལ་དང་བླངས་ཡོང་དགོས་རེད་བ། དེ་བཀའ་ཤག་གི་འགྲོ་སོང་བཏང་དེ་མགྲོན་ཤོག་བཏང་དགོས་ཡ་ཁོ་རང་མེད་བ། སོ་སོའི་གི་དངོས་གནས་དྲང་གནས་ཀྱི་བླ་མ་རེད་བ། རྒྱལ་བ་རིན་པོ་ཆེ་གི་དགུང་ལོ་99་སྟོན་དེ་ལ་མ་སྐུལ་དང་བླངས་ཐོག་ནས་བཅར་དགོས་ཀྱི་རེད་བ། བཅར་ཚར་བའི་རྗེས་ལ་དྷ་རམ་ས་ལ་ལ་ཨ་ནི་དངོས་གནས་དྲང་གནས་སྣེ་ལེན་ཞུ་གི་རེད། དེ་གཞུང་གི་པྲོ་ཊོ་ཀོལ་འགྲོ་སྟངས་ཡོད་རེད། ཟུར་པ་ཚང་མ་ལོག་ལ་ཁྲི་ཟུར་ག་རེ་ཡིན་པ་ཡིན་ན་ངས་གོང་དུ་ཞུས་ནང་བཞིན་ཟུར་པ་ཚང་མ་ལོག་གི་བཞུགས་སའི་གི་ཡ་གི་བཞུགས་གནས་ཚང་མ་ལོག་བཞུགས་གྲལ་ཚང་མ་ལོག་སོ་སོའི་གི་གོ་གནས་ལ་དཔག་པའི་གི་ཨ་ནི་བཞུགས་ས་དེ་ཚོ་ཚང་མ་ལོག་གནང་གི་རེད། སྣེ་ལེན་གནང་གི་རེད། རེད་བ། ཕེབས་བསུ་ཞུ་གི་རེད། ག་རེ་ཡིན་པ་ཡིན་ན་དགའ་བསུ་ཞུ་གི་རེད། མ་གཏོགས་ཅིག་གི་མགྲོན་ཤོག་བཏང་དགོས་ཡ་མེད་བ། དེ་བོད་པ་ལ་མགྲོན་ཤོག་ག་ཅིག་བཏང་དགོས་རེད། སུ་མ་གོ་སུ་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་གལ་ཆེ་དང་རྩ་ཆེ་ཅིག་བཀའ་དྲིན་ཆེ་ཅིག་ང་ཚོ་སུ་གཅིག་ལ་མེད་བ། དེ་དགུང་ལོ་90་ལ་ཕེབས་པའི་གི་བཀའ་དྲིན་རྗེས་དྲན་རེ་ཞུ་ནའི་རེད། དགུང་ལོ་90་གི་དགུ་སྟོན་དེ་ལ་བོད་མི་ཚང་མ་ལ་སོ་སོ་སོ་ཡོང་དགོས་རེད་མ་གཏོགས་དེ་ཡི་མགྲོན་ཤོག་ལ་སྒུག་བསྡད་ཡ་དེ་འདྲ་ག་བ་ཡོད་རེད། ང་མགྲོན་ཤོག་སླེབས་མ་སོང་ཟེར་ལབ་ནས། ད་མི་མང་མགོ་མ་ཚོས་མཁན་ཡིན་ན་ནི་དངོས་གནས་དྲང་གནས་སྐད་ཆ་མགོ་བོ་འཁོར་ཡས་ཀྱི་འགྲེལ་བཤད་རྒྱབ་ཀྱི་འདུག་བ། དེ་དངོས་ཡོད་གནས་ཚུལ་དེ་འདྲ་མ་རེད་བ། མགྲོན་ཤོག་བཏང་དགོས་ཡ་ཁོ་རང་ཡོད་མ་རེད་བ། བཏང་ཡ་གི་ལམ་དང་ལུགས་སྲོལ་ཁོ་རང་ཡོད་མ་རེད་བ། མགྲོན་ཤོག་དེ་བཀའ་སྤྱི་གཉིས་ཐུན་མོང་གི་ཐོག་ནས་རྒྱལ་ཡོངས་ཚོགས་ཆེན་དམིགས་བསལ་ཚོགས་ཆེན་དེ་འདྲ་ཚུགས་པ་ཡིན་ན་ཨ་ནི་བཀའ་ཟུར་ཁྲི་ཟུར་སློབ་སྟོན་པ། ཟུར་པ་ཚང་མ་ལོ་སྤྱི་ཟུར་ཚང་མ་ལོ་གདན་འདྲེན་ཞུ་ཡས་ཀྱི་ཨ་མགྲོན་ཤོག་ཕུལ་གི་རེད། ཚོགས་ཆེན་ལ་ཕེབས་ཡས་ཀྱི་མགྲོན་ཤོག་དེ་མགྲོན་བརྡ་དེ་ཕུལ་གི་རེད་མ་གཏོགས་ཅིག་གི་འཁྲུངས་སྐར་ལ་རྒྱལ་བ་རིན་པོ་ཆེ་གི་དགུ་སྟོན་ལ་མགྲོན་ཤོག་ཕུལ་ཡས་ཀྱི་ལམ་དང་ལུགས་སྲོལ་ཅིག་ག་བ་རེད། སོ་སོ་སེམས་གཏིང་ནས་དེ་ཡོད་པ་ཡིན་ན་ད་སོ་སོའི་སྦ་ཁུག་དཀྲོགས་ནས་ཡོང་དགོས་རེད་བ། བཀའ་ཤག་གི་མགྲོན་ཤོག་ཕུལ་ཚར་བའི་གི་རྗེས་ལ། བཀའ་ཟུར་སྤྱི་ཟུར་ཚང་མ་ལོ་ལ་མགྲོན་ཤོག་ཕུལ་གི་བསྡད་པ་ཡིན་ན། སྲིད་སྐྱོང་ཟུར་པ་དང་ཚང་མར་ཕུལ་གི་བསྡད་པ་ཡིན་ན། གཞུང་གི་འགྲོ་སོང་ག་ཚོད་འགྲོ་གི་རེད། གནམ་གྲུ་གི་རིན་པ་ཆ་ཚང་ཞིག་ཕུལ་དགོས་རེད། རེད་བ། ཕེབས་ལམ་གྱི་འགྲོ་སོང་ཆ་ཚང་ཞིག་ཡར་ཤོག་མར་ཤོག་ཆ་ཚང་ཕུལ་དགོས་རེད། ཡ་གི་བཞུགས་ས་གི་མགྲོན་ཁང་གྲ་སྒྲིག་བྱེད་དགོས་རེད། མགྲོན་ཤོག་ཕུལ་ཚར་བའི་རྗེས་ལ་ལས་སླ་བོ་ཡོད་མ་རེད་བ། གཞུང་གི་འགྲོ་སོང་ཆ་ཚང་ཞིག་བཏང་དགོས་རེད་བ། ད་སོ་སོས་འདི་བཏང་ཐུབ་ཀྱི་ཡོད་མ་རེད། སོ་སོའི་སྦ་ཁུག་མ་དཀྲོགས་པ་བྱས་མགྲོན་ཤོག་ཅིག་ལ་སྒུག་ནས་མགྲོན་ཤོག་བཏང་ཚར་བའི་རྗེས་ལ་འགྲོ་སོང་འདི་སོ་སོའི་སྦ་ཁུག་བཏང་དགོས་མ་རེད་བ། དེ་རྒྱལ་བ་རིན་པོ་ཆེའི་དགུ་སྟོན་ལ་བཅར་ཡས་ཀྱི་དོན་དག་ལ་ད་སོ་སོ་གི་སྦ་ཁུག་དཀྲོག་ཐུབ་ཀྱི་ཡོད་མ་རེད། མགྲོན་ཤོག་སླེབས་མ་སོང་ཟེར་ལ་འགྲེལ་བཤད་དེ་འདྲ་རྒྱབ་ཀྱི་འདུག་ད་དེ་ཚོ་དངོས་གནས་དྲང་གནས་ཀྱི་ངོ་མ་ཚ་ན་ཡག་པོ་རེད། ད་སྐད་ཆ་དེ་འདྲའི་ཁ་ནས་ཐོན་ཡས་བཤད་ཐུབ་པས་ཡག་པོ་རེད་བ། དེ་བོད་པ་མི་མང་ཚང་མ་ལ་ལྐུགས་པ་མ་རེད་བ། མགོ་ཚོས་མཁན་ཡོད་རེད། མ་ཚོས་མཁན་ཡོད་རེད། གཞུང་ཞབས་ཟུར་པ་དང་དངོས་གནས་ཁོ་རང་ལས་ལོ་རྒན་པ་ཟུར་པ་ག་ཚོད་ཡོད་རེད། དེ་ཚོ་ཚང་མ་ལོ་དངོས་གནས་མི་མགོ་ཚོས་མཁན་བྱས་ན་ཧང་སང་གི་རེད་བ། སྐད་ཆ་དེ་ཚོ་ མགྲོན་ཤོག་བཏང་མ་སོང་། ད་ད་ལྟ་ཡུ་ཊུབ་པར་ཁོ་རང་གང་ཟག་འདི་འདྲ་བོ་ཅིག་ཡིན་པ་ཡིན་ནའི་སློབ་སྦྱོང་མེད་མཁན་དང་དེ་འདྲ་ག་ཡེ་མ་རེད་བ། ད་ལྟའི་ལས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་འཚམས་གཟིགས་དེ་འདྲ་ཕེབས་པའི་སྐབས་ལ་ག་རེ་གནང་སོང་། མི་མང་ལ་འབོད་སྐུལ་ག་ཚོད་ཞུ་གི་འདུག་གཅིག་སྒྲིལ་ཡོང་ཡས་ཀྱི་ཐོག་ལ་དགོངས་པ་ག་འདྲ་བཞེས་ཀྱི་འདུག་བསྟུན་མཁས་ག་ཚོད་ཙམ་གནང་གི་འདུག་དེ་ང་ཚོ་ག་ལ་གང་འཚམ་ཞིག་ཚོད་དཔག་རྒྱབ་ཐུབ་ཀྱི་འདུག་གྲོས་ཚོགས་ནང་ལོགས་ལ། ལན་འདེབས་གསལ་བཤད་དེ་ཚོ་ག་འདྲས་གནང་གི་འདུག་མི་མང་ལ་གཏམ་བཤད་གནང་བའི་སྐབས་ལ་འབོད་སྐུལ་ག་འདྲས་ཞུ་གི་འདུག་ཚང་མ་ལོ་མཉམ་པོ་ཁྲིད་ཡས་ཀྱི་འབད་བརྩོན་ག་ཚོད་ཙམ་གནང་སོང་། ད་ལོ་འདས་པའི་ལོ་བཞི་ཙིག་ཞིག་ནང་ལོགས་ལ་ང་ཚོ་ཚང་མ་མཐོང་བསྡད་ཀྱི་རེད་བ། བཀའ་སློབ་གནང་རྒྱུ་ཚང་མ་མཇལ་ཡོད་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་མི་མང་གི་དྲི་བ་ལ་ལྟ་ནས་ཐེངས་གཅིག་གསལ་བཤད་གསལ་པོ་ཞེ་པོ་ཅིག་གནང་སོང་བ། འདི་བློ་བཟང་སངས་རྒྱས་དང་སྤེན་པ་ཚེ་རིང་གི་གནད་དོན་མ་རེད་ད། ང་གཉིས་མཐུན་ནས་འགྲིག་གི་ཡོད་ན་ངས་སང་ཉིན་རང་ཕ་གི་བོ་སི་ཊོན་ཕྱིན་བྱས་ངས་ཕར་འགྲོ་ནས་ལག་པ་བཏང་དགོས། འདི་མ་རེད་ད་ཟེར་ནས་གསུང་གི་འདུག་ད་འདི་ང་ཚོ་གི་གོ་བརྡ་དེ་འཕྲོད་དགོས་ཀྱི་ཡོད་རེད། ད་དཀའ་ངལ་ཐུག་ས་དེ། ད་ད་ལྟ་བར་དུ། 70 དོན་གྲངས་ 80 གྱ་གྲངས་ནས་བྱས་ནས་སྐྱོང་ཁོངས་རང་བཤད་བྱས། བོད་མི་སྒྲིག་འཛུགས་ཤར་ལ་འགྲོ་གི་ཡོད་ན་ནུབ་ལ་འགྲོ་ནས་ཕྱིན་བྱས། གནད་དོན་དེ་འདྲས་ཀྱི་ཐོག་ནས། གཏིང་ནས་ད་ཆོལ་ཁ་དང་ཆོས་ལུགས་དེ་འདྲའི་ན་ཚ་མང་པོ་ཞིག་ཁྱེར་བྱས། སོ་སོ་སྒེར་འདོད་པ་ཁེངས་མ་ཁེངས་དེ་འདྲས་ཀྱི་དོན་དག་ལ་ལྟ་ནས། ད་གོང་ས་མཆོག་དང་བོད་མི་སྒྲིག་འཛུགས་ལ་སྡང་ཟུག་བྱས་བྱས་སྐྱོན་བརྗོད་བྱས་བྱས་འདིའི་གི་ལྡོག་ཕྱོགས་ལ་འགྲོ་བསྡད་མཁན་ག་ཚོད་འདུག་དེ་འདྲས་ཀྱི་ཆོས་ལུགས་དང་ཆོལ་ཁ་དང་དེ་འདྲས་ཀྱི་ན་ཚ་མང་པོ་ཞེ་པོ་ཅིག་ཁྱེར་བྱས་འདི་སྤུངས་ཡོང་གི་ཡོད་རེད་བ། འདི་རེད་མ་གཏོགས་ཅིག་གི་བློ་བཟང་སངས་རྒྱས་དང་སྤེན་པ་ཚེ་རིང་འགྲིག་གི་ཡོད་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལ་སང་ཉིན་གནངས་ཉིན་འཇམ་ཐིང་ངེ་འགྲོ་གི་ཡོད་པ་ན། ཨ་ནི་དེ་དཀའ་ལས་ཁག་པོ་ག་ག་མ་རེད་འདུག་བ། དེ་མ་རེད་ཟེར་ན་གསུང་གི་འདུག་བ། དེ་འདི་ཡིན་པ་ནི་ཕར་ཕེབས་བྱས་དེ་བྱེད་ཐུབ་ཀྱི་ཡོད་གསུངས་སོང་བ། དེ་འགྲིག་གི་རེད། ང་ཚོ་གོ་སྒྲིག་བྱེད་ཀྱི་ཡིན། ཕེབས་རོགས་བྱེད་ཟེར་ལབ་ནས་ལབ་མཁན་སུ་བྱུང་སོང་། འགན་འཁྱེར་མཁན་སུ་བྱུང་སོང་། མི་ཐོག་གཅིག་ཐོན་ཐུབ་མ་སོང་བ། ད་རྐང་བརྟེན་ནས་ཆེད་མངགས་ཀྱི་དྲི་བ་དེ་འདྲའི་པད་ཁོ་རང་བཏང་བྱས་ཧ་གོ་བཞིན་དུ་རེད་བ། ད་ལྟའི་ལས་ཐོག་སྲིད་སྐྱོང་གི་འགྲེལ་བཤད་འདི་བརྒྱབ་ནས་བཀའ་མོལ་འདི་གནང་ནས་མང་ཚོགས་ལ་འབོད་སྐུལ་ཞུས་ཚར་རེད་དེ། སྤྱི་ཚོགས་འཁྲུག་གཞི་ཡོང་ཡས་ཀྱི་སྐད་ཆ་འདི་མ་བཤད་རོགས་བྱེད། ལས་ཀ་འདི་མ་བྱེད་རོགས་བྱེད་ལ་འབོད་སྐུལ་ཞུས་གནང་སོང་བ། དེ་ཚོ་ལ་བརྩི་འཇོག་རྩ་བ་ཉིད་ནས་མེད་ནས། ད་ད་ལྟའི་ཅིག་སྤྱི་ཚོགས་འཁྲུག་གཞི་ཡོང་ཡས་དང་ཧ་ལམ་མ་སོང་ན་བློ་བཟང་སངས་རྒྱས་དང་སྤེན་པ་ཚེ་རིང་གི་དོན་དག་ལ་མི་མང་དུམ་བུ་ལ་འགྲོ་ཡོད་པའི་བཟོ་འདྲ། དུམ་བུ་གཉིས་ཡིན་པའི་བཟོ་འདྲ། གནས་སྟངས་དེ་མ་རེད་བ། ད་ལྟ་ལས་ཐོག་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཡིན་པ་ཡིན་ན། བསྔགས་བརྗོད་བྱེད་ཀྱི་ཡོད་ནའི་རེད། རྗེས་སུ་ཡི་རང་ཞུ་གི་ཡོད་ནའི་རེད། དེ་ཚོས་མི་མང་གི་ནང་ལོགས་ནས་གང་ཟག་གིས་ད་ལྟའི་གི་ལས་ཐོག་སྲིད་སྐྱོང་གདོང་པ་ལ་ལྟ་ནས་དེ་སྤེན་པ་ཚེ་རིང་ལགས་རེད་ཤག་ཟེར་ལབ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་བ། དེའི་གི་རྒྱབ་ལ་ལངས་དགོས་ཡས་དེ་བོད་མི་སྒྲིག་འཛུགས་ལ་ཐུག་ཡོད་ཙང་། བོད་མི་སྒྲིག་འཛུགས་དེ་གཏོར་ག་ཡོང་གི་ཡོད་ཙང་། འདི་ནས་མ་ཁྱག་ནས་ཨ་ནི་འདི་བྱེད་དགོས་རེད་མ་གཏོགས་ཅིག་གི་གང་ཟག་སྒེར་གྱི་རྒྱབ་ལ་ད་ལྟའི་ལས་ཐོག་སྲིད་སྐྱོང་རྒྱབ་ལ་ལངས་དགོས་ཡས་ཀྱི་རྒྱུ་མཚན་ཁོ་རང་མེད་བ། བློ་བཟང་སངས་རྒྱས་ལགས་ལ་མ་དགའ་བྱེད་དགོས་ཡས་ཀྱི་རྒྱུ་མཚན་ག་ཡེ་མེད་བ། ང་ཚོ་སྒེར་ལ་སུ་ལ་གནོད་བསྡད་རེད། མི་མང་སུ་བཅས་ལ་རེད་བ། སྤྲད་དགོས་ཡས་ལེན་དགོས་ཡས་ཀྱི་མ་དགའ་བ་བྱེད་དགོས་ཡས་ཀྱི་གནད་དོན་ཁོ་རང་མེད་རེད་བ། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་དངོས་གནས་དྲང་གནས་མི་མང་གི་ནང་ལོགས་ལ་ད་ཆོལ་ཁ་གསུམ་དེ་དཀྲུག་ཡག་གི་དོན་དག་ལ་ད་སྤྱི་འཐུས་ལས་ཐོག་དེ་ཚོ་དེ་ནིའུ་ཡོག་ལ་ཚོགས་ཆེན་དེ་འདྲ་སླེབས་ན་སྐད་ཆ་ག་རེ་ག་རེ་བཤད་ཀྱི་འདུག་ཁམས་པ་ཨ་མདོ་དབུས་གཙང་སྐད་ཆ་བཤད་ཡོང་གི་འདུག་བ། དེ་ཚོ་གཞན་དག་དམིགས་ཡུལ་ག་ཡེ་མ་རེད། ད་དེ་གོན་ཆས་དང་ཅིག་རིག་གཞུང་དང་དུག་ལོག་གོན་སྟངས་དང་འདི་གི་འགྲེལ་བཤད་དེ་རྒྱབ་ཀྱི་ཡོད་མ་རེད། མི་མང་གི་ནང་ལོགས་ལ་དུམ་བུ་བཏང་ཡས་སྐད་ཆ་བཤད་དགོས་རེད། ཁམས་པ་ཨ་མདོ་དབུས་གཙང་ཟེར་ལབ་བྱས། འདི་གི་དབྱེ་བ་དེ་ཕྱེ་ནས་སྤྱི་ཚོགས་དཀྲུག་ཡས་སྐད་ཆ་བཤད་དགོས་རེད་མ་གཏོགས་དེ་ཆས་གོས་སྒང་ལ་ཁ་ཁ་མ་རེད། ཆས་གོས་འདི་ལ་ཤ་ཚ་དྲགས་ནས་རིག་གཞུང་ལ་ཤ་ཚ་དྲགས་ནས་སྐད་རྒྱབ་ཀྱི་ཡོད་མ་རེད། འདི་མི་མང་གི་ནང་ལ་ག་རེ་བརྡ་བཏང་དགོས་རེད་ལབ་ན། ང་ཚོ་ཁམས་པ། ང་ཚོ་ཨ་མདོ། ང་ཚོ་དབུས་གཙང་ཟེར་ལབ་ཡས་འདི་གི་ཀླད་པ་ནང་ལ་འདི་ཨིན་ཇི་ནང་ལ་མ་སོང་ན་མེ་སེ་ཇི་འདི་བཏང་དགོས་རེད་བ། གོ་བརྡ་འདི་སྤྲད་དགོས་རེད། རྩ་བ་ཉིད་ནས་ཡག་པོ་མ་རེད་བ། ཚབས་ཆེན་ཞེ་པོ་རེད་བ། དེ་ཆོས་ལུགས་གཅིག་གི་ཆོས་བརྒྱུད་གཅིག་གི་མིང་འཁྱེར་ཏེ་ངའི་སྐུ་ཚབ་གཅིག་གི་སྐད་ཆ་དེ་འདྲ་བཤད་ཡོང་དུས་ད་ག་བ་སླེབས་སོང་། ཆོལ་ཁའི་གི་ན་ཚ་དེ་ཚོ་དང་འདི་ང་ཚོའི་མང་ཚོགས་ཀྱི་ཀླད་པ་ནང་བླུགས་བྱས། ཡིན་ཡང་ད་སྒོར་གཞས་དང་འདི་གི་ཆས་གོས་གོན་སྟངས་སྒང་ལ་འགྲེལ་བཤད་རྒྱབ་ཡོད། ཆོལ་ཁ་གཅིག་ལ་འདི་ཡོད་མདོག་མདོག་བཤད་དགོས་རེད་དེ། དམིགས་ཡུལ་དེ་འདི་མ་རེད་དོ། དཀྲུག་ཡ་རང་གི་དོན་དག་ལ་རེད་དོ། དེ་བེད་ཁོ་རང་། ད་འདོད་ཧམ་པ་ཆེན་པོ་སྤོབས་པ་ཆེན་པོའི་ཐོག་ནས་སྐད་བརྒྱབ་ནས། ཧང་སང་ཡ་ཁ་ཁ་ཡོད་མ་རེད་བ། དེ་བློ་ཁོག་ཆེན་པོ་ཁ་ཁ་མ་རེད་བ། སྐད་ཆ་དེ་ཚོ་བཤད་ཐུབ་ནས། མི་མང་གི་ནང་ལོགས་ནས་འདི་ལ་ལན་བརྒྱབ་མ་ཐུབ་པའི་དང་དངོས་གནས་དྲང་གནས་མི་དེ་ཚོ་ཐུག་སོང་ན་གདོང་པ་ལ་ལྟ་ནས་སྐད་ཆ་བཤད་མ་ཐུབ་པའི་ཁ་ཁ་ཡོད་མ་རེད་བ། ཡིན་ན་སྙིང་རྗེ་བསམ་ཡ་རེད་བ་ད། ཆོལ་ཁ་གཅིག་གི་ཞེན་ཁོག་བྱས་བྱས་ཨ་ནི་མི་མང་གི་ལ་ད་དེ་འདྲའི་ལབ་ག་འགྲོ་དུས་དེ་ཚོ་ཡག་པོ་ཁ་ཁ་མ་རེད་བ། འོ་དེ་འདྲ་རེད། དེ་ཡིན་དེ་དུས། ངས་སྐད་ཆ་དེ་འཕྲོས་འགྲོ་གི་འདུག་གང་ལྟར། སྤྱི་ཚོགས་ནང་ལོགས་ལ་ད་ད་ལྟའི་གི་བཅར་འདྲི་དང་ལེན་འདི་ཡིན་པ་ཡིན་ན་དངོས་གནས་ཧང་སང་ཡག་གི་ བཀའ་མོལ་མང་པོ་ཅིག་དངོས་གནས་དྲང་གནས་ཅིག་སེམས་ལ་མ་ཤོང་ཡ་དང་ཧང་སང་ཧོན་འཐོར་དགོས་ཡ་གི། སོ་སོ་གཙང་མ་དང་ཡག་པོ་ཞེ་པོ་ཅིག་ཡིན་མདོག་མདོག་གི་འགྲེལ་བཤད་ཞིག་བརྒྱབ་འགྲོ་བསྡད་ཀྱི་འདུག་བ། དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་ང་ཚོ་མི་མང་གིས་ཤེས་ཀྱི་ཡོད་རེད་བ། དེ་ནང་ལོགས་ལ་ཁོ་རང་བཀའ་མོལ་ཞིག་དེ་ད་ད་རིང་གི་སྲིད་སྐྱོང་ལ་བཞེངས་ཀྱི་ཡིན་དང་མིན། ད་སྐད་ཆ་དྲི་མཁན་ད་ག་རང་རེད། ཁོ་དྲིས་ཐུབ་ནས་ཡག་པོ་རེད་བ། སྐད་ཆ་དེ་ཚོ་དངོས་གནས་དྲང་གནས། སྲིད་སྐྱོང་དུས་ཡུན་ལོ་གཅིག་བྱེད་ལོ་10་བྱེད་རེད། ད་ལས་ཀ་ག་འདྲ་བྱས་ནས་ཕྱིན་སོང་། ནུས་པ་ག་རེ་ཐོན་སོང་། གྲུབ་འབྲས་ག་རེ་ཐོན་སོང་། ད་འཇོན་ཐང་ག་ཚོད་ཚོད་ཡོད་མེད། མི་དེ་ལ་དངོས་གནས་ཁོ་ན་གདེང་གི་མི་དེ་ལ་སློབ་སྦྱོང་ག་ཚོད་ཡོད་མེད། ཉམས་མྱོང་ག་ཚོད་ཡོད་མེད། ལས་ཀ་བྱེད་སྟངས་ག་འདྲ་ཡོད་མེད་དེ་ལོ་10་ནང་ང་ཚོ་མཐོང་ཚར་བ། འདི་གི་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་མི་ལས་ཀ་བྱེད་བསྡད་དུས་ཆང་ཨ་རི་དོན་གཅོད་མར་ཕུད་ཡ། མ་ཉེས་ཁ་གཡོག་བྱེད་ཡ། དེ་ཚོ་ཁུངས་འཁྱོལ་མ་སོང་། ཁ་མཆུ་བརྒྱབ་ཡོང་དུས་ཞབས་འདྲེན་དེ་འདྲས་བཞག་ཚར་རེད། དམངས་གཙོ་ཀ་བ་གསུམ་ནས་ཁོ་རང་སྐབས་15་པའི་གི་བཀའ་བློན་ཁྲི་པ་བྱས་ཏེ་སྲིད་སྐྱོང་བྱེད་པའི་སྐབས་ལ་དམངས་གཙོ་ཀ་བ་གཅིག་གཏོར་རེད། གྲོས་ཚོགས་ནང་ལོགས་ལ། འདི་བཀག་ཐུབ་མ་སོང་བ། ད་ཞབས་འདྲེན་དེ་འདྲས་བཞག་ཚར་བྱས་ད་ད་ལྟའི་ཡང་བསྐྱར་ད་སྲིད་སྐྱོང་ལམ་ཁ་ཡོང་གི་ཡིན་ལབ་ན་ད་ནུས་པ་ག་རེ་ཐོན་གི་རེད། རེད་བ། འཇོན་ཐང་ག་ཚོད་ཡོད་མེད་ང་ཚོ་ལོ་10་ནང་མཐོང་ཚར་བ། ད་དངོས་གནས་དྲང་གནས་ཁོ་རང་མི་ཚེ་ཁོ་རང་ཞབས་ཕྱི་ལོ་10་ཞུ་ཡ་རག་རེད། གོ་སྐབས་རག་རེད། རེད་བ། རག་རེད་དེ་ད་ལས་ཀ་ག་འདྲ་བྱས་ནས་ཕྱིན་སོང་དེ་ང་ཚོ་རྒྱ་ཆེ་མི་མང་ཤེས་བསྡད་རེད། ད་ཡང་བསྐྱར་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཕེབས་དགོས་ཡ་གི་གནས་སྟངས། ཕེབས་ཤེས་ཡ་གི་གནས་སྟངས་ཁོ་རང་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ད་མི་ཚེ་གཅིག་ནང་ཐེངས་གཅིག་ཞབས་ཕྱི་ཞུ་ཡ་རག་རེད། དེ་འདྲ་དུས་ང་ཚོའི་བོད་པ་མི་ཟས་བྱས་མི་རྫོགས་ཡོད་མ་རེད་བ། གཞོན་སྐྱེས་སློབ་སྦྱོང་ཡོད་སྐྱོ་ཡོད་རེད། ཚང་མ་ལོར་གོ་སྐབས་དགོས་ཀྱི་རེད། ད་ལོ་10་གི་རྗེས་ལ་ཡང་བསྐྱར་མི་འདི་ལ་ལས་ཀ་བྱེད་དེ་འདྲའི་གནས་སྟངས་དང་རེ་བ་བརྒྱབ་པས་བསྡད་ཡོད་མ་རེད། ཁ་ཁ་ཡི། དེ་འདྲ་ཡིན་དུས་ད་ཡང་བསྐྱར་སྲིད་སྐྱོང་བཞེངས་ཀྱི་ཡིན་དང་མིན་དྲི་བ་དེ་ཚོ་དངོས་གནས་དྲང་གནས་དྲི་བ་བསྐུལ་མཁན་དང་དེ་ལ་འགྲེལ་བཤད་རྒྱབ་མཁན་དེ་ཚོ་དངོས་གནས་སེམས་གཏིང་ནས་གད་མོ་ཤོར་ཡས་རེད་མ་གཏོགས་ཅིག་རྒྱུ་མཚན་ག་མི་འདུག་བ། ད་སོ་སོ་ལོ་10་ལས་ཀ་བྱེད་རེད། སྲིད་སྐྱོང་གནང་རེད། གནང་བའི་གི་དུས་ཡུན་གྱི་ནང་ལོགས་ལ་ག་རེ་ཡིན་ན་རྒྱ་སྐྱེད་བཏང་ཡ་ཡོད་རེད། དོན་གཅོད་གསར་པ་བཅད་ཀྱི་ན་བཅད་ཡ་ཡོད་རེད། ཕྱི་དྲིལ་ལས་ཁུངས་དྲ་རྒྱ་རུ་བཏང་ཡ་ན་བཏང་ཡ་ཡོད་རེད། ད་འདི་སོ་སོའི་ལོ་10་ལས་ཀ་བྱེད་པའི་སྐབས་ལ་ཁ་ཁ་མ་བྱེད་པ་བྱས། ད་ད་ལྟ་ཡང་ཅིག་ལམ་སྟོན་འདྲ་བོ་ཅིག་བྱེད་ཡ་ཡོད་མདོག་མདོག་འདྲ་བོ། ཕྱི་དྲིལ་ལས་ཁུངས་རྒྱ་ཆེ་རུ་བཏང་དགོས་རེད་མདོག་མདོག་ཅིག་བྱེད་ཡ་ཡོད་ན་སོ་སོའི་དུས་ཚོད་སྐབས་ལ་བྱེད་དགོས་རེད་བ། སོ་སོའི་དུས་ཚོད་སྐབས་ལ་མ་བྱེད་པ་བྱས། ད་ད་ལྟ་མི་གཅིག་གིས་ལས་ཀ་བྱེད་བསྡད་དུས་ཡང་འདི་ལ་ཅིག་ཁོ་ཡར་རྒྱས་བཏང་ཡ་དེ་འདྲ་འདུག་མདོག་མདོག་དང་ཅིག་ཞེ་པོ་ཅིག་གི་སྒྲིག་འཛུགས་ལ་ཤ་ཚ་ཡོད་པ་མདོག་མདོག་དང་བེད་འདི་ལྟ་བ་བྱེད་རྒྱུ་བཏང་རྒྱུ་འདྲ་བོ་ཅིག་ཡོད་མདོག་མདོག་དེ་འདྲའི་བཀའ་མོལ་གནང་གི་འདུག་བ། ད་དེ་ཚོ་གད་མོ་ལངས་ཡ་རང་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་དེ་རིང་འདིར་ཁ་ཐུག་ཆགས་བྱས། ད་སོ་སོས་ད་ལྟ་སྤྱི་ཚོགས་ནང་ལོགས་ལ་འདི་དང་འབྲེལ་བའི་ཐོག་ནས་དྲ་རྒྱ་ནང་ལ་འགྲོ་བསྡད་དུས་ཨ་ནི་སོ་སོའི་བསམ་ཚུལ་ཅིག་བཤད་ཡ་འདོད་པ་བྱུང་སོང་། དེ་ཕྱིན་འདིར་ཞུས་པ་ཡིན། ཐུགས་རྗེ་ཆེ།